བླ་མ་ལ་ཆོས་ཀྱི་ན་ཀི་རི་ཤི་ཀ་ལ་ཆོ། བསོད་ནམས་ལ་སོ་དོ་ན་ལ་ཞུ་བའི་ཆོས་ལྡན་གྱི་དཀར་ཆུང་ལ། བསོད་ནམས་ལ་སོ་དོ་ན་ལ་ཞུ་བའི་ཆོས་ལྡན་གྱི་དཀར་ཆུང་ལ། མཉམ་དུ་ཡིན་ད། བསོད་ནམས་ལ་སོ་དཀར་པོ་ལ་ཉི་སི་ཚ་ལ་ཕུལ། བསོད་ནམས་ལ་སོ་རང་སེམས་ཆོས་དེ་ལ་དཀར་ཆུང་ལ་དཀར་ཆུང་ལ། བསོད་ནམས་ལ་སོ་ཡུལ་དུ་ལ་བསམ་པ་སི་ཁ་ལ་རུ། བསོད་ནམས་ལ་སོ་སྐྱ་མགོན་ལ་ཞུ་བའི་ཆེ་ཀ་ཆེ་རལ་ཆུང་ལ། བསོད་ནམས་ལ་སོ་སྐྱ་མགོན་ལ་ཞུ་བའི་ཆེ་ཀ་ཆེ་རལ་ཆུང་ལ། ནམ་ལ་སུ་སམ་པ་ལ་ཡི་ལ་ཧོ་ལ་ཏི། སུ་ལ་སུ་སོ་ལ་ཞུ་ཡ་དོ་ནི་མི་དོ་ལ། སུ་ལ་སུ་བར་དོ་ལ་ཞུ་བའི་ཤ་གོ་ནི་མི་དོ་ལ། སུ་ལ་སུ་ངན་སོང་ལ་ཞུ་བའི་ཉ་གོ་ནི་མི་དོ་ལ། སུ་ལ་སུ་བར་དོ་ལ་ཞུ་བའི་ཤ་གོ་ནི་མི་དོ་ལ། སུ་ལ་སུ་བར་དོ་ལ་ཞུ་བའི་ཤ་གོ་ནི་མི་དོ་ལ། གླིང་དེ་ལ་དྭགས་བསོད་ནམས་གླིང་གཞིས་བྱེས་ལས་ཁུངས་ཀྱི་དེ་ནས་ཁོང་གཙོས་པའི་ལས་ཁུངས་ཁག་དང་ད་ག་ནང་བཞིན་ལྷག་དཀར་གྱི་གར་སྟེགས་ཆེན་པོ་དེ་གི་འགན་འཁུར་པ་རབ་རྒྱས་ལགས་དང་། དེ་གཞས་པ་མང་པོ་ཞིག་ཕེབས་ཤག་ཚང་མ་ངོ་ཤེས་པ་རེད་ཤག་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཞྭ་ཁང་པ་སངས་ཚེ་རིང་དང་དམིགས་བསལ་མངའ་རིས་གླུ་དབྱངས་ངོས་ནས་རྣམ་པ་དེ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཕྱག་འཚལ། ཁམས་བཟང་། འདི་ནས་འདས་པའི་གི་ཟླ་བ་གཅིག་སྔོན་ལ་ང་ཚོ་མངའ་རིས་གླུ་དབྱངས་བསྐྱར་དུ་ད་སྔ་མ་ཝི་ཆེཊ་རེད་དེ་ད་ལྟ་ཝ་ཊི་སེབ་ནང་ལོགས་ལ་མཐུད་པ་ཡིན། འདི་མཐུད་པའི་ཐོག་ནས་འདི་རྒན་གཞོན་བར་གསུམ་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་གནང་ནས་ད་ལྟ་ང་ཚོ་མངའ་རིས་གླུ་དབྱངས་ཡག་པོ་ཞེ་པོ་ཅིག་ཐོག་ནས་འགྲོ་བཞིན་པ་ཡིན། ད་གཙོ་བོ་ཆེ་ཤོས་དེ་ད་ལ་དྭགས་ཁུལ་ཆགས་བསྡད་རེད། ཕྱི་རྒྱལ་ཁག་དང་འདུག་མ་ད་མངའ་རིས་གླུ་དབྱངས་ཟེར་ན་དེ་འདྲ་འདྲ་པོ་ཅིག་རེད་བསྡད་ཡོད་རེད། ཙང་ངས་དོན་དག་གཙོ་བོ་དེ་ད་མང་པོ་མ་ཞུས་པའི་ཐོག་ནས་ང་ཚོའི་ཕ་མ་བོད་ནས་ཚུར་ཕེབས་པ་རེད། ཕ་མའི་སྐབས་ལ་ཕ་མའི་གི་ཁ་སྐད་ཡོད་རེད། མ་སྐད་ཡོད་རེད། གཞས་དེ་ཚོ་ག་འདྲས་ལེན་གྱི་ཡོད་མེད། ཚིག་ག་འདྲས་བཏང་གི་ཡོད་མེད་ཇི་མ་ཇི་བཞིན་ཡོད། ཡིན་པས་ན་ད་ང་ཚོ་སྐབས་ལ་རྩིས་ཁྲའི་རྩིས་ཁྲ་ཆགས་པ་རེད། ང་ཚོའི་སྤུ་གུ་ཡོད། སྤུ་གུ་སྤུ་གུ་ཆགས་ཀྱི་ཡོད། ད་འདིའི་བར་ནས་ང་ཚོའི་མངའ་རིས་ཀྱི་གླུ་དབྱངས་འདི་སྐད་ཅིག་གིས་ག་འདྲ་རུ་ཆགས་ཀྱི་ན་བསམ་ནས་ད་མདོར་བསྡུས་པས་ན། ད་འདི་འདྲའི་གི་ཚོར་སྣང་བྱས་ནས་ད་ངས་ད་ལྟ་གུང་སེང་སྐབས་ལ་ཡ་རྡོ་ལ་ཡར་འགྲོ་ཟེར་ཡ་དེ་ད་སྒྲ་འཇུག་ཚར་བ་ཡིན། འདིའི་བརྙན་ལེན་ཆེད་དུ་ད་འདིར་འདུག་བཞག་པ་ཡིན། བྱས་ཙང་དོན་དག་གཙོ་བོ་འདྲ་ཞིག་འདུག་ཟིན། ད་སྐད་ཆ་མང་པོ་ཞེ་དྲག་མ་ཞུས་པའི་ཐོག་ནས་རྣམ་པ་ཚོ་ང་ཚོ་མངའ་རིས་གླུ་དབྱངས་དམིགས་ཡུལ་གཙོ་བོ་དེ་ད་གཞོན་སྐྱེས་ཚོ་ལ་སྦྱོང་བརྡར་སྤྲད་དེ་འདུག་ཟིན། ཨ་ནི་ད་ཚང་མས་ཀྱི་རྒྱབ་སྐྱོར་ཞེ་དྲག་གནང་གི་འདུག་ད་རིང་འདི་གོ་སྐབས་འདི་གནང་བ་དེ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། མ་ཧོ་རེ་ལ་རྫོང་གི་ཡུལ་རྒྱ་རྗེ་རྫོང་གི་མཚན་མོ་ཡ་ལ་སི་ད། ཨ་ལ་མ་ཧོ་རེ་ལ་མཚན་མི་ཏུ་ད་ལྗང་བ་ཡ་ལ་དེ་ལ་སི་ད། ལ་མ་ཧོ་རེ་ལ་གང་དེ་མཐོན་པོ་དེ་ཅི་ཆོག་ལ་ཤེས་ཤེས། ལ་མ་ཧོ་རེ་ལ་སྟག་སེང་དཀར་མོ་དེ་ནང་ཆོག་ལ་རུ་རུ། ལ་མ་ཧོ་རེ་ལ་ཡུ་རེ་ལ་མོ་དེ་ཟུར་དེ་ན་ཕམ་ཅང་ལ། ལ་མ་ཧོ་རེ་ལ་འབྲོང་ཆུང་རོ་མོ་དེ་ནང་ཆོག་ལ་རུ་རུ། ལ་མ་ཧོ་རེ་ལ་རུ་ཆོག་ལ་མོ་དེ་ཟུར་དེ་ན་ཕམ་ཅང་ལ། ལ་མ་ཧོ་རེ་ཨ་འདྲ་ལ་མོ་ཟུར་དེ་ན་ཕམ་ཅང་ལ། མ་ལ་མ་འགྱོ། རྒྱལ་བའི་ཕོ་བྲང་མ་འགྱོ་མ་ལ་མ་འགྱོ།